ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་30་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་16་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ཆར་ཞོད་ཀྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ལ་ཐུགས་གསོ་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ལྗགས་སྨིན་འདེགས་འབུལ་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱ་གར་ལ་རང་བཙན་ཐོབ་ནས་ལོ་ངོ་77་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། རྒྱལ་ཚོགས་ཀྱི་ཆེད་མཁས་པས་རྒྱ་ནག་གཞུང་ནས་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་དགུ་བཙོན་གྲོལ་གཏོང་དགོས་པའི་རེ་སྐུལ་གནང་བར་ཕྱི་དྲིལ་ལས་ཁུངས་ནས་དགའ་བསུ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ཆར་ཞོད་ཆེ་བའི་རྐྱེན་གྱིས་ས་རུད་དང་ཆུ་རུད་ཀྱི་གོད་ཆག་འོག་མི་གྲངས་50་ལྷག་རྐྱེན་འདས་སུ་གྱུར་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། ཆར་ཞོད་ཀྱི་གོད་ཆག་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། མངའ་སྡེ་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩའི་བརྒྱུད་ནས་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་བཀའ་སློབ་ཕེབས་འདུག། འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་ཧི་མ་ཅལ་མངའ་སྡེའི་ནང་ཆར་ཞོད་ཀྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བའི་ནང་མི་ལྟོས་བཅས་རྣམས་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་པ་དང་འབྲེལ། མངའ་སྡེའི་གཞུང་ནས་ངལ་སེལ་རོགས་སྐྱོར་ཚགས་ཚུད་ངང་སྤེལ་ཐུབ་པའི་རེ་སྨོན་ཞུས་འདུག། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་། ལ་དྭགས་དབུས་འཛིན་སྐྱོང་མངའ་ཁུལ་ཐུན་མོང་ནས་སེང་གེ་གཙང་པོའི་ཉེ་འགྲམ་སིན་དྷུ་གྷར་ས་གནས་སུ་གོ་སྒྲིག་ཞུས་པའི་གུང་ཚིགས་ལྗགས་སྨིན་གསོལ་སྟོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་གོ་ལ་འདིའི་སྟེང་བྱམས་བརྩེ་གོང་འཕེལ་གཏོང་བའི་མཛད་འགན་སྐོར་དང་། ཆོས་ལུགས་ནང་ཁུལ་མཐུན་སྒྲིལ་གྱི་མཛད་འགན་སྐོར་བཀའ་སློབ་སྩལ་ཞིང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་རིགས་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པ་དེར་དེང་གི་ཆར་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་ཡོད་ཅེས་དང་། བོད་མི་དང་ཧི་མ་ལའི་རི་རྒྱུད་དུ་གནས་པའི་མང་ཚོགས་ནས་བོད་ཀྱི་ཚད་མ་རིག་པའི་གཞུང་ལུགས་དང་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་སྦྱང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ང་ཚོ་བོད་ལ་ཡང་འདི་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཨེ་ནི་ཞིག་དངོས་གནས་རིགས་པའི་ལམ་ནས་འདུག་དཔྱད་པ་བྱེད་ཡ། ཨེ་ནི་གྲུབ་དོན་འདི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི་དེ་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཨེ་ནི་ཆོས་དད་མེད་མཁན་གྱི་མི་ཅིག་གིས་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཞི་བདེ་ཡོང་ཡག་གི་ཐོག་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ལ། མི་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ཨེ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ད་དཔེར་ན་ལ་དྭགས་ཀྱིས་མཚོན་པའི་འདི་ཡི་འདི་ང་རང་ཚོ་བོད་གངས་ཅན་གྱི་དངོས་གནས་དྲང་གནས་ཀྱི་དཔེ་ཞིག་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་སྔར་ནས་ད་དེ་ཁྱེད་རང་ཚོ་དེ་འདྲ་ཚོ་དར་སྲོལ་ཅིག་ཡོད་རེད། ཨེ་ནི། བྱས་ཙང་ད་དེ་ང་ཚོ་ཆོས་བྱས་ཟེར་ནས་འདོན་པ་བཏོན་བསྡད་ཡ་བཟོ་འདྲ་བོ་ཅིག་སྨོན་ལམ་བརྒྱབ་བསྡད་ཡ་བཟོ་འདྲ་བོ་དེ་སྐད་ཆ་མ་རེད། གང་ལྟར་བསམ་བློའི་འགྲོ་སྟངས་ག་འདྲ་ཞིག་ཡིན་མིན་ཅིག་གི་དོ་སྣང་བྱས་ནས་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནི་སྤྱི་ཚོགས་པའི་དངོས་གནས་དྲང་གནས་ཀྱི་དཔེ་བདེ་སྐྱིད་ལྡན་པ་ཡོང་ཡ། སེམས་ཁམས་རིག་པའི་ཐོག་ནས་བྱས་ནས་སེ་ཁུ་ལར་ག་སོ་ད་པི་རིན་སི་པལ་དེ་འདུག་སེ་ད་ཡར་རྒྱས་འགྲོ་ཡ་ཅིག་གི། བྱས་ཙང་ད་ངའི་ངོས་ནས་ཨ་ད་བར་དུ་ཞིག་གི་ད་བསྟན་པ་དང་འགྲོ་བའི་དོན་གང་ཡོང་ཅིག་ངས་བྱས་ཡོད་རེད། གྲུབ་འབྲས་ག་ལ་གང་འཚམ་བྱུང་ཡོད་རེད། བོད་ཀྱི་གནས་སྟངས་དཀའ་ངལ་དམིགས་བསལ་ཅན་ཆགས་པའི་གནས་སྐབས་ལ་འོ་ད་ངས་ཞུམ་པ་མེད་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་འདི་བས་གཅིག་བུ་གའི་ཡག་པོ་ཅིག་བུ་གའི་ད་བདག་པོ་རྒྱབ་བྱས། ཨེ་ནི་དེའི་ཐོག་ལ་ཡ་ཚན་རིག་པའི་རིག་གནས་དེ་འདྲའི་འདིའི་སྒང་ལ་ཚུར་སྣོན་པ་རྒྱབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་མི་ཚོས་ད་ག་སོ་རེད་དོ་སྣང་གནང་གི་ཡོད་རེད། ཨེ་ནི་ཚང་མ་ལོག་གི་ངོས་ནས་ཅིག་གི་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཁྱེད་རང་ཚང་མ་ལོག་ང་ལ་ཡ་ཅིག་གི་མོས་པ་དང་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་འདུག་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ལྷག་པར་དུ་ད་རིང་གི་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་གི་གངས་རི་དཀར་པོ་དེ་དག་ལ་གཟིགས་དུས་རང་ཡུལ་བོད་ལྗོངས་ཐུགས་ལ་དྲན་པའི་བཀའ་སློབ་ཕེབས་པ་དང་། ལ་དྭགས་གཞུང་མང་གཉིས་ཀྱིས་ཐེངས་མང་གསོལ་འདེབས་ཞུས་དང་ཞུ་མུས་ལྟར་གང་ཉིད་ལོ་རྗེས་མ་ཡང་ས་གནས་སུ་ཞབས་སོར་འཁོད་རྒྱུའི་ཐུགས་འདོད་ཡོད་པ་བཀའ་སློབ་ཕེབས་ཡོད་པ་རེད། ཨོ། དེའི་མདུན་དེ་ཡོད་བསྡད་པའི་གངས་རི་འདི་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་དྲན་ཡོང་ངེས་པ་བྱེད་ཀྱི་འདུག་ཨ་ནི་ཆར་ཞོད་ཆེན་པོ་ཅིག་ཡོད་པའི་ཁ་ཐུག་ལ་ང་དེ་ནས་ཡར་ལ་དྭགས་ས་སྐམ་པོ་བྱས། ཨ་ནི་འཕྲོད་པོ་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ང་འདུག་སེ་ཡར་ཡོང་གི་ཡོད་རེད་ལ། མ་འོངས་པ་ལ་ཡིན་ནའི་ད་ལོ་མང་པོ་ཅིག་གི་ཚ་གཡོལ་བྱས་ནས་ཆར་ཞོད་ཀྱི་དཀའ་ངལ་འདི་ཨ་ནི་འཕྲད་ཡོང་དུས་ཙང་ནས་དེ་ཡར་ལ་དྭགས་ལ་ཡོང་ཡག་འདི་ང་འཕྲོད་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཡང་འབྱུང་འགྱུར་ལོ་རེ་ཆ་ཆེན་བྱས་ནས་ང་དེ་ནས་ཡར་རྒྱ་གར་གཏིང་ལ་ཆར་ཞོད་ཆེན་པོ་ཚུགས་ནས་ཡོད་པའི་ཁ་ཐུག་དེ་ང་དེ་ནས་ཡར་ཡོང་ཡག་ལ་དགའ་པོ་ཡོད། མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་མཆོག་དང་། སྡེ་དཔོན་གཞོན་པ་ཚེ་རིང་དབང་ཕྱུག་ལགས། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལ་དྭགས་ནང་པ་ཚོགས་པ་དང་དགོན་པ་ཚོགས་པའི་དབུ་སྐྱོང་གཙོས་པའི་གནད་ཡོད་དཔོན་རིགས་སོགས་ལྷན་ཞུགས་གནང་ཡོད་པ་རེད། ཁ་སང་སྤྱི་ཟླ་8པའི་ཚེས་15ཉིན་ཏེ་རྒྱ་གར་ལ་རང་བཙན་ཐོབ་སྟེ་ལོ་ངོ་77འཁོར་བའི་དུས་ཆེན་ཡིན་པ་དང་། ཉིན་དེར་རྒྱ་གར་རྒྱལ་ཡོངས་སུ་དགའ་སྤྲོའི་ངང་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་རྒྱ་གར་གཞུང་མང་གཉིས་ལ་ཆེ་མཐོང་དང་གུས་བརྩི་མཚོན་ཕྱིར། གངས་སྐྱིད་གསེར་ཏོག་མཆོད་རྟེན་གྱི་མདུན་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་ཀྱི་ལམ་ནས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས། བོད་རྒྱའི་དཀའ་རྙོག་མ་སེལ་བར་དུ་རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་ཐུགས་རེ་གནང་སོང་། ད་རིང་རྒྱ་གར་རང་བཙན་གྱི་ཐོབ་བྱས་ལོ་77འཁོར་བའི་ཉིན་མོ་དང་སྟབས་བསྟུན་བྱས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་དང་། ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲི་དེ་ཡོད་པ་རེད། དེ་ཡིན་དུས་ཙམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ། ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་ཚང་མ་ལོ་ལ་ཡང་ཨ་ནི་རང་བཙན་ཐོབ་པ་ནང་བཞིན་བྱས་བྱས་ཨ་ནི་རང་དབང་ཐོག་ནས་གནས་ཐུབ་ཡ་དང་། ང་ཚོ་ལ་རང་བཙན་ཐོབ་པ་དེ་ལ་ང་ཚོས་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་རང་ཚོ་ལ་ཡིན་ནའི་མ་འོངས་པ་ཨ་ནི་བོད་ཡུལ་ལ་ཡང་སྐྱིད་པའི་ཉི་མ་ཅིག་ཤར་ཡ་གི་རེ་བ་འདུག་བཞིན་ཞུ་བསྡད་ཀྱི་ཡོད། ཁྱེད་རང་ཚོའི་ངོས་ནས་ཁྱེད་རང་ཚོ་རང་བཙན་མེད་པའི་སྐབས་ལ་དཀའ་ངལ་འཕྲད་བསྡད་དུས་ཨ་ནི་གཞན་པ་གིས་རྒྱབ་སྐྱོར་བྱས་ཡ་རེད། ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡང་དབུ་ཁྲིད་ཚོས་འགན་འཁྱེར་ཡ་རེད། དེ་ཚོ་བྱས་པ་ནང་བཞིན་བྱས་ནས་ང་ཚོ་ལ་ཡིན་པ་ཡིན་ནའི་ད་དུང་མུ་མཐུད་ནས་ད་རྒྱབ་སྐྱོར། བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་བོད་རྒྱའི་དཀའ་རྙོག་དེ་མ་སེལ་བར་དུ་ཅིག་གི་རྒྱབ་སྐྱོར་མུ་མཐུད་ནས་ད་ལྟ་བར་དུ་གནང་ཡོད་རེད་ལ། མ་འོངས་པ་ཡིན་ནའི་གནང་ཡག་རེ་བ་འདུག་བཞིན་ཞུ་བསྡད་ཀྱི་ཡོད། ཡང་ཉིན་དེར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་སྡེ་ལས་ཁུངས་སུ་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་གོ་སྒྲིག་ཞུས་པའི་མཛད་སྒོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ལྷན་ཞུགས་ཀྱིས་མཛད་སྒོའི་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མུ་ཀེཤ་ཨག་ནི་ཧོ་ཏི་རི་མཆོག་དང་། མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་ཝལ་སིང་མཆོག་གིས་གཙོས་པའི་གནད་ཡོད་སྐུ་མགྲོན་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་འདུག། ཡང་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་དུ་རྒྱ་གར་ལ་རང་བཙན་ཐོབ་སྟེ་ལོ་ངོ་77འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་ཀྱིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཆེད་མཁས་པ་གསུམ་ནས་རྒྱ་ནག་གཞུང་གིས་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་དགུ་འཛིན་བཟུང་གིས་ལོ་མང་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར་ལ་དྲི་རྩད་དང་འབྲེལ། བོད་མིའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཁོང་རྣམ་པ་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་8པའི་ཚེས་10ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་གནས་སྟངས་སྐོར་ལ་རྟོག་ཞིབ་གནང་མཁན་དང་། ཞི་བའི་འདུ་འཛོམས་ཀྱི་རང་དབང་སྐོར་ལ་རྟོག་ཞིབ་གནང་མཁན། དེ་བཞིན་ཉེན་ཁ་མེད་ཅིང་འཕྲོད་བསྟེན་ལྡན་པའི་ཁོར་ཡུག་ལོངས་སུ་སྤྱོད་རྒྱུའི་རང་དབང་སྐོར་ལ་རྟོག་ཞིབ་གནང་མཁན་བཅས་ཆེད་མཁས་པ་གསུམ་ཐུན་མོང་ནས་བསྒྲགས་གཏམ་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཁག་ཅིག་འཛིན་བཟུང་གིས་བཙོན་འཇུག་བྱེད་དོན་ཇི་ཡིན་གསལ་བཤད་མེད་པར་ཐུགས་འཚབ་གནང་འདུག་ལ། ཁོར་ཡུག་སྲུང་སྐྱོབ་པ་ཨ་ཉག་སེང་གྲགས་ལགས་དང་། སྐལ་བཟང་མཆོག་གླིང་ལགས། རྡོ་རྗེ་འབྲུག་གྲགས་ལགས། དོན་རྒྱལ་ལགས། རིན་ཆེན་རྣམ་གྲོལ་ལགས། ཚུལ་ཁྲིམས་མགོན་པོ་ལགས། བྱང་ཆུབ་དངོས་གྲུབ་ལགས། སོག་རུ་ཨ་བུ་ལགས། རྣམ་སྲས་ལགས་བཅས་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་སྟངས་དང་ ད་ལྟ་གང་དུ་ཡོད་མེད། ཁོང་ཚོའི་གཟུགས་གཞིའི་གནས་བབ་སྐོར་ལ་གསལ་བཤད་དགོས་པའི་དྲི་རྩད་གནང་འདུག་ལ། བོད་མི་ཁོང་རྣམ་པ་འཛིན་བཟུང་གིས་བཙོན་འཇུག་བྱས་པ་དེ་ལ་བརྟེན་ནས། རྒྱ་ནག་གཞུང་གིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཐད་དོགས་གཞི་ཡོད་པ་གསལ་སྟོན་གནང་འདུག། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པ་རྣམས་ནས། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཁོང་རྣམས་ཁྲིམས་འགལ་ཐོག་ནས་འཛིན་བཟུང་བཙོན་འཇུག་བྱས་པ་ཞིག་ལ་ངོས་འཛིན་གྱིས། བོད་མི་ཁོང་རྣམ་པ་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པའི་བསྒྲགས་གཏམ་སྤེལ་བ་དེར་དགའ་བསུ་གནང་ཞིང་། རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་རྣམས་དྲག་གནོན་ཇེ་ཆེར་གཏོང་བཞིན་པའི་གནས་སྟངས་ལ་རྟོག་ཞིབ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐུལ་འདེད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།